འབྲུག་པ་བཀའ་བརྒྱུད་དར་ཆ་ག་འདྲ་ཅིག་རེད། འབྲུག་གི་འབྲུག་ཆེན་སྔོན་མོ་དེ། ད་ད་རེད། འབྲུག་རྒྱ་མིའི་ལྷ་རེད། ཨེ་རྒྱ་མི་ཚབ་ཆེན་ཏང་ཞིག་ཡིན། ཆོག་ག་ཡང་དེ། ད་བྱབ་ཆུང་ཡིན། དུད་འགྲོ་གཅིག་ལ་ཡ་གར་ཞིག་སྐྱོབ་ཤི་བ་ད་ཆོག་ག་ཡང་མཚོན་རྟགས་ག་ཡང་དེ་བྱབ་ཆུང་། དེ་ལས་ད་ཧུང་དུ་དྲག་ང་འབྲི་གུང་བཀའ་བརྒྱུད་ཡིན། ང་ག་ས་ཅིག་ཀམ་ཚང་ཡིན། ང་ཡིན་ནི་འབྲུག་པ་བཀའ་བརྒྱུད་ཡིན་ཟེར་ནས་ཅིག་བཤད་ཅིག་བཤད་བྱས། ད་ཕྱི་ལོགས་ལ་པའི་དར་འཕྱར། ཨོ་ད་ཅིག་པའི་ཞྭ་མོ་ཞིག་དང་ཁྱད་མཚར་འདྲ་གོན། ཅིག་ཞེ་པོ་བྱེད་ཀྱི་བསྡད་ནི་བསྟན་པ་ལ་ཕན་ཡག་ག་གེ་ཡོད་མ་རེད་ད། སྒོས་སུ་འདི་འབྲུག་པའི་བསྟན་པ་ལ་ཕན་ཡག་ག་གེ་ཡོད་མ་རེད། ད་ནང་ཆོས་ཆགས་བསྡད་ཡོད་རེད། དེའི་ནང་ཚན་ནས་ད་རྗེ་བླ་མའི་རི་བོ་དགེ་ལྡན་གྱི་ད་ཆོས་བརྒྱུད་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་ད་སྤུས་དག་པོ་ཞེ་པོ་ཞིག་འདུག་ག་རེད་བ། ཁྱེད་རང་ཚོ་བོན་ལུགས་ཀྱི་ཅིག་ལྷ་གསོལ་ཡག་བཟོ་འདྲ་ཅིག་ལྷ་བསང་གཏོང་ཡག་བཟོ་འདྲ་དེ་འདྲ་བྱས་ན་འགྲིག་གི་རེད། རྩ་བའི་ཆོས་དེ་བོན་གྱི་གཞུང་ནས་གཞི་ཡི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་གསུང་ཡག་མི་འདུག་ག་ནང་ཆོས་ནས་ཚུར་ལེན་ན་མ་གཏོགས་མི་འདུག་ག་བོན་གྱི་གཞུང་ནས་གཞི་ཡི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་གསུང་ཡག་མི་འདུག་ག་ནང་ཆོས་ནས་ཚུར་ལེན་ན་མ་གཏོགས་མི་འདུག་ག་བོན་གྱི་གཞུང་ནས་གཞི་ཡི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་གསུང་ཡག་མི་འདུག་ག་ནང་ཆོས་ནས་ཚུར་ལེན་ན་མ་གཏོགས། གཞུང་ནས་གཞི་ཡི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་གསུང་ཡག་མི་འདུག་ག་ནང་ཆོས་ནས་ཚུར་ལེན་ན་མ་གཏོགས་མི་འདུག་ག་བོན་གྱི་གཞུང་ནས་གཞི་ཡི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་གསུང་ཡག་མི་འདུག་ག།